ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་དྲན་བརྙན་ཐུང་གསར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་དུས་ང་རིག་ཤ་ལ་ཡོད། ཨ་ནི་ང་ད་ལྟ་ཀུ་ཤལ་ན་གར་ལ་འགྲོ་ཡ་ཡིན། ལོ་པ་མུ་ཏྲ་ཨའི་ཀེར་ལ་འགྲོ་ཡ་ཡིན། ད་རིང་ཅོ་ར་བི་གཤག་བཅོས་བཏང་གི་ཡོད་རེད་མིག་ཨ་ནི་དུས་ཅིག་ད་རྒྱུན་རིང་པོ་ཅིག་ང་ཚོ་དུས་ཚོད་འགག་སོང་། འདི་གང་ཡིན་ཞུ་ཡ་ཡིན་ན་དུས་ཅོ་ར་བི་གི་ད་ད་ལྟ་གཅིན་སྙི་ནད་པ་འདི་ཡ་ཕར་ཨ་ནི་མར་ཆག་དེ་འདྲའི་རོ་ཅིག་བྱེད་དུས་ཨ་ནི་ཏག་ཏག་དེ་རེད་མེད་ཙང་ད་རིང་གཞི་ནས་ད་ཁོ་རང་གི་གཅིན་སྙི་འདི་ཏག་ཏག་ཆགས་སོང་། ང་ཚོ་དུས་ལོ་པ་མུ་ཏྲ་ཨའི་ཀེར་སེན་ཊར་ལ་སླེབས་ཡོད་ཞུ་ཡ་ཡིན། ད་རིང་ཅོ་ར་བི་མིག་གཤག་བཅོས་བཏང་གི་ཡོད་རེད། ཅོ་ར་བི་ལ་བཀྲ་ཤིས་བདེ་ལེགས། ད་རིང་དུས་ཅོ་ར་བི་ད་མིག་གཤག་བཅོས་བཏང་ཡ་རེད། ནི་ཞལ་འདེབས་ཐོབ་དུས་ཨ་ནི་དུས་ཅིག་ཅོ་ར་བི་ངོས་ནས་དམིགས་བསལ་གྱི་ག་རེ་གསུང་ཡ་ཡོད་ད་རིང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་དེ་གཤག་བཅོས་བཏང་སླེབས་སོང་། ད་རིང་ཨོ་པ་རེ་ཤན་བཏང་ཡ་ཡིན་ལེན་སི་ག་རེ་ཡིན་ལགས་སོ། སླེབས་བསྡད་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ནི་ངའི་མིང་ར་བི་རེད། གང་ག་ཧ་གོ་གོ་ར་ཡིན་ནའི་གི་ད་ཞལ་འདེབས་ཕུལ་མཁན་གང་ག་ལ་ངས་གི་བཀའ་དྲིན་ཆེན་པོ་ཞུ་ཡ་ཡིན། ཨ་ནི་ད་རིང་དེ་གཤག་བཅོས་བཏང་ག་སླེབས་ས་ཡིན། དེ་སྨན་ཁང་ལ་སླེབས་ས་ཡིན། བུ་མོ་འཇམ་དབྱངས་སྒྲོལ་མ་ལགས་ཀྱི་མཉམ་དུ་ཡོད། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ད་རིང་དུས་བརྙན་ཐུང་འདིའི་ནང་ལ་སྐད་ཆ་ཞེ་དྲག་བཤད་མི་དགོས་བྱས། ཨ་ནི་སྤྱིར་བཏང་ནི་ད་གཙོ་བོ་དུ་ག་རེ་ཆགས་འདུག་ལབ་ན་ཅོ་ར་བི་ལ་ཨ་ནི་དུས་རོགས་རམ་བྱེད་མཁན་རག་རེད། ཨ་ནི་ཁོ་རང་མིག་གཤག་བཅོས་བཏང་རེད། ད་རིང་དེ་འདྲ་སོང་ཙང་ཨ་ནི་ཅོ་ར་བི་ལ་རོགས་རམ་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ཨ་ནི་རྗེས་མའི་གི་བརྙན་ཐུང་ནང་ལ་ངས་རོགས་རམ་གནང་མཁན་ཆ་ཚང་གི་མིང་དང་འདི་ག་ནང་བཞིན་ཅོ་ར་བི་ལ་ད་སྒོར་ག་ཚོད་ཐོབ་པའི་ཆ་ཚང་དེ་ངས་རྗེས་མའི་བརྙན་ཐུང་ནང་ལ་སྟོན་ཆོག་པ་བྱེད་ཞུ་ཡ་ཡིན། ད་རིང་དུ་ཅོ་ར་བི་ལ་སྨོན་ལམ་རྒྱག་རོགས་གནང་། ཐུགས་རྗེ་གནང་། नमस्ते। खुश है आज? खुश है। हाँ। सबका नमस्कार है, धन्यवाद है हेल्प करने का। हमने भी तुमने भी भगवान अच्छा रखना है। सबका नमस्ते, धन्यवाद। ངས་གོ་ཡ་ལ་ལོ་པ་མུ་ཏྲ་འདི་ལ་ནི་བོད་པ་མིག་གཤག་བཅོས་བཏང་མཁན་མང་པོ་ཞིག་ཕེབས་ཀྱི་འདུག་ལབ་གོ་སོང་། འདི་ལ་ནམ་རྒྱུན་ནི་བོད་པ་མང་པོ་ཞིག་སླེབས་ཀྱི་ཡོད་ས་རེད། མིག་གཤག་བཅོས་བཏང་མཁན་མང་པོ་བྱུང་ཤག་སྨན་ཁང་དེ་ཡག་པོ་ཡོད་ལབ་གོ་སོང་། དེ་འདྲ་སོང་ཙང་དེ་རིང་འདི་ཅོ་ར་བི་འདི་ལ་མིག་གཤག་བཅོས་བཏང་བྱས་རེད། དེ་དང་མཉམ་དུ་དེ་ད་རིང་བོད་པ་ཅིག་ཐུག་སོང་། ཁོ་རང་ཚོ་ཡང་མིག་གཤག་བཅོས་བཏང་ག་ཕེབས་ཤག་ད་ང་དེ་སྨན་ཁང་ནང་ལོགས་སླེབས་ས་ཡིན་པ། ཨ་ནི་ད་ཏེས་སྒུག་ལབ་ཀྱི་འདུག་ཡང་ཅོ་ཁྲག་ཤེད་དང་ཡང་ཅོ་ཤུ་གར་དེ་འདུག་པར་ཅེག་བྱེད་ཀྱི་ཡིན་ལབ་ཀྱི་འདུག་ཨ་ནི་ང་དེ་ནང་ལོགས་ཡར་སླེབས་བསྡད་ཡོད། སྨན་ཁང་ནང་ལ་ད་ཇོ་གོ་འགོ་ཚུགས་ས་རེད། ད་རིང་བུ་མོ་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ཕེབས་སོང་། ཕེབས་ནས་ད་མོ་རང་གིས་ད་པུ་ར་ང་ལ་རོགས་པ་བྱེད་དཔེ་མ་སྲིད་ཀྱི་ཡིན་ནའི་ད་ང་རོགས་པ་བྱེད་ཀྱི་འདུག་ད་ཡིན་ནའི་གི་ང་རང་ལ་འཇམ་དབྱངས་སྒྲོལ་མ་ལགས་ཀྱིས་རྒྱབ་སྐྱོར་བྱས་ནས་ད་ང་ལ་གང་ག་ལ་ཡ་རྒྱབ་སྐྱོར་བྱེད། ཨ་ནི་པེ་ཤ་རོགས་རམ་དེ་འདུག་མོ་པུ་ར་རོགས་པ་བྱེད་མཁན་ཅིག་འདུག་ལ། ཨ་ནི་བཀྲ་ཤིས་བདེ་ལེགས། བུ་མོ་ལགས་ཀྱིས་བཀྲ་ཤིས་བདེ་ལེགས། ད་རང་ང་རང་གི་ཡིན་ནའི་མིན་ནའི་གི་ད་བཀའ་དྲིན་ཆེན་པོ་ལ་ཡིན། ད་བླ་མ་དཀོན་མཆོག་གི་ཡིད་བཞིན་ནོར་བུ་གི་བུ་མོ་གི་རེད། ད་ཡིན་ནའི་མིན་ནའི་གི་ཁས་བླངས། ཨ་ནི་ད་ཉི་མ་རྟག་པར་གྱི་ང་ལ་ཕོན་བཏང་། ག་འདྲས་འདུག་ག་འདྲས་འདུག་ག་འདྲས་འདུག་བདེ་པོ་ཡིན་པ། སྨན་ཟ་བས་ཅེག་བྱེད་ག་འགྲོ་བས་ཅེག་བྱེད་པས་ཤུ་གར་ག་འདྲས་འདུག་ཨེ་འདྲས་ལབ་ནས་བུ་མོ་གི་ང་ལ་ཕོན་དེ་བཏང་གི་བཏང་གི་འགྲེལ་བཤད་རྒྱག་གི་ཡིན། ད་དེ་བར་དུ་སླེབས་ཐུབ་སོང་། ད་ད་རིང་གཤག་བཅོས་བཏང་ཡས་རེད། ཨ་ནི་ང་དེ་སྨན་ཁང་ནང་ལ་སླེབས་བསྡད་ཡོད་དེ། ད་གང་ལྟར་ཏེས་སྒུག་ལབ་འདུག་ཌོག་ཊར་གྱིས། ཨ་ནི་དེ་འཇམ་དབྱངས་སྒྲོལ་མ་ལགས་དེ་ཞུ་ཡས་རེད། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཨ་ནི་ད་རིང་ད་ཅོ་ར་བི་གཤག་བཅོས་བཏང་ཡ་རེད། ཨ་ནི་ངས་ད་རིང་མང་པོ་སྐད་ཆ་བཤད་ཀྱི་མེད། ཨ་ནི་ཅོ་ར་བི་གཤག་བཅོས་དེ་ཨ་ནི་སྨོན་ལམ་རྒྱག་རོགས་གནང་ཞུ་ཡ་ཡིན། ཅོ་ར་བི་ཨ་ནི་གཤག་བཅོས་ཡག་པོ་ཡོང་བའི་སྨོན་ལམ་ཡོད། ལགས་སོ། ཨོ་ད། ལེན་སི་ག་ས་སོང་། ནས་ད་སང་ཉིན་ཞོགས་ཀས་འདི་གཏོར་མ་གཙང་མ་བཟོ་ཡ་ལ་ཡང་བཅུ་པ་ལ་མར་ཤོག་ལབ་སོང་བ་མེད་ལ། ད་སང་ཉིན་ཞོགས་ཀས་བཟོ་ཡ་ཡིན། ད་ལྟ་འདི་ན་ཁོ་ར་ཇུས་ད། ཨ་ཡ། སོང་སོང་ས་ད་ད་གི། ཇུས་ཟ་བཅུག་གཏོང་དགོས་མོ། མེད་མེད་དངོས་གནས་མེད། མེད་དངོས་གནས་མེད། ཇུས་ཟ་བས་མེད་པས། མེད་དངོས་གནས་མེད། ཅོ་ར་བི་ད་རེས་ཐོག་ག་འདྲ་འདུག་ད་ནི་ཤ་བི་ཐང་ཨོ་འདུག་སེམས་པ་སྐྱིད་སོང་ཞེས། ད་སང་ཉིན་ཡང་བསྐྱར་འདི་ཆུ་ཚོད་1་ཕྱེད་ཀ་ལ་མར་ཤོག་ཡང་འདི་པུ་ར་ཌེ་སིང་པུ་ར་མར་བསྟན་དགོས་ལབ་སོང་། ད་འདི་འདྲའི་ལྟ་བུ་ཅིག་སྟེ། ཡ་ཡ། ཉི་མ་ཁ་ཤས་ ཡག་པོ་ཅིག་ད་རེས་སྨན་འདི་ཡག་པོ་འདུག་ལ། ལགས་སོ། ཡ་ཡ། ཅོ་ར་བི་གཤག་བཅོས་བཏང་ཚར་སོང་། ཅོ་ར་བི་གི་མིག་སྒང་ལ་ཡོད་པའི་རྨ་རིལ་དེ་སང་ཉིན་ཆུ་ཚོད་10་པ་ལ་ཕེབས་ཤོག་ཞུས་སོང་། ནི་སང་ཉིན་ང་ཚོ་ཡང་བསྐྱར་ཅིག་འགྲོ་དགོས་རེད། པ་སྐྱིད་སང་བྱུང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། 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 ལགས་སོ། ད་རིང་བརྙན་ཐུང་འདི་འདི་ག་ཙམ་ཡིན། ཨ་ནི་ཅོ་ར་བི་ད་མིག་གཤག་བཅོས་དཔེ་མི་སྲིད་ཡག་པོ་བྱུང་སོང་། སང་ཉིན་རྨ་རིལ་འདི་མར་ཕུད་ཡ་རེད། སང་ཉིན་ཡང་བསྐྱར་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། རྗེས་མའི་གི་བརྙན་ཐུང་ནང་མཇལ་ཡོང་། ཡག་པོ་བྱེད་ལ་ཅོ་ར་བི་ལ།